ལོ་རྒྱུས་34པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ནི་ངལ་གསོ་བའི་ཉིན་མོ་ཡི་གཙོ་བོ་ཡིན་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ངལ་གསོ་ཡི་ཉིན་མོ་ཞིག་ལ་གཙོ་བོ་ཡེ་ཤུ་ཞིང་ཁ་བརྒྱུད་ནས་འགྲོ་བ་རེད། ཁོང་གི་སློབ་མ་རྣམས་གྲོད་ཁོག་ལྟོགས་ནས་ནས་ཡི་སྙེ་མ་བཏུབས་ནས་ཟ་བ་རེད། ཕ་རུ་ཤི་པ་རྣམས་ཀྱིས་དེ་མཐོང་ནས་གཙོ་བོ་ཡེ་ཤུ་ལ་ཞུས་པ། ལྟོས་དང་། བཀའ་ཁྲིམས་ནང་དུ་ངལ་གསོ་ཡི་ཉིན་མོ་ལས་ཀ་བྱེད་ཆོག་གི་མེད་པ་ཞིག་བྲིས་ཡོད། ཡིན་ན་ཡང་ཁྱེད་ཀྱི་སློབ་མ་རྣམས་ཀྱིས་ངལ་གསོ་ཡི་ཉིན་མོ་ལ་སྟོན་ཐོག་བསྡུ་གི་འདུག་ཞེས་ཞུས་པ་རེད། ཡེ་ཤུ་ཡིས་ལན་དུ། སྔོན་མ་རྒྱལ་པོ་དཱ་བིད་དང་ཁོང་གི་མི་རྣམས་གྲོད་ཁོག་ལྟོགས་པའི་སྐབས་སུ་ག་རེ་བྱེད་ཀྱི་ཡོད་པ་དེ་ཁྱེད་ཚོ་གོ་མྱོང་འདུག་གམ། ཁོང་ཡ་ཧོ་ཝཱ་ཡི་མཆོད་ཁང་ནང་དུ་ཕྱིན་པ་དང་ཁོང་དང་ཁོང་གི་མི་རྣམས་ཀྱིས་མཆོད་དཔོན་གཅིག་པུ་ཡིས་ཟ་ཆོག་པའི་དམ་པའི་བག་ལེབ་དེ་ཟ་བ་རེད། ཁྱོད་ཚོ་ཡིས་བཀའ་ཁྲིམས་ཀློག་མེད་པས། བཀའ་ཁྲིམས་ཡིས་དེ་གསུང་གི་ཡོད། ངལ་གསོ་ཡི་ཉིན་མོ་མཆོད་དཔོན་རྣམས་མུ་མཐུད་ནས་མཆོད་ཁང་ནང་དུ་ལས་ཀ་བྱེད་དགོས་ཀྱི་ཡོད། ཡིན་ན་ཡང་ཁོ་ཚོ་ཡིས་སྡིག་བཤགས་ཕུལ་གྱི་མ་རེད། ངས་ཁྱོད་ཚོ་ལ་ལབ་དགོས། མཆོད་ཁང་ལས་ལྷག་པ་གལ་ཆེན་པོ་ཞིག་དེ་ལ་ཡོད། གསུང་རབ་ཀྱིས་བརྗོད་པ། ང་ནི་མཆོད་པ་ལ་མི་དགའ་སྙིང་རྗེ་ལ་དགའ། དོན་དེ་ཁྱེད་ཚོ་ཡིས་ཧ་གོ་གི་མེད། གལ་སྲིད་ཁྱེད་ཚོ་ཡིས་ཧ་གོ་བ་ཡིན་ན། ཉེས་ཆད་མེད་པའི་མི་ཞིག་ལ་ཉེས་པ་ཡོད་པ་མི་བགྱིད། མི་ཡི་བུ་ནི་ངལ་གསོ་ཡི་ཉིན་མོའི་གཙོ་བོ་ཡིན་ཞེས་གསུངས་སོ། ཡེ་ཤུ་མུ་མཐུད་ནས་ཕེབས་པ་དང་ཁོང་ཕ་རུ་ཤི་པའི་མཆོད་ཁང་ནང་དུ་ཕེབས་པ་རེད། སྐབས་དེ་དུས་ལག་པ་ཀྱོག་ཀྱོག་ཡོད་པའི་མི་ཞིག་དེ་ལ་ཡོད་པ་རེད། ཕ་རུ་ཤི་པ་རྣམས་ཀྱིས་ཡེ་ཤུ་ལ་སྐྱོན་འཛུགས་བྱེད་རྩིས་བྱས་ནས། བཀའ་ཁྲིམས་ཀྱིས་དེ་འདྲ་བྱེད་ཆོག་གི་རེད་པས། ངལ་གསོ་ཡི་ཉིན་མོ་མི་ནད་པ་ལ་དྲག་སྐྱེད་གནང་ཆོག་གི་རེད་པས་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་དེ་དག་ལ་ལན་དུ། གལ་སྲིད་ངལ་གསོ་ཡི་ཉིན་མོ་ཁྱོད་ཚོ་ལུག་ཞིག་ས་དོང་ནང་དུ་ལྷུང་བ་ཡིན་ན། ཁྱོད་ཚོ་ཡིས་དེ་རང་འཇགས་བཞག་གི་ཡིན་པས། མི་དེ་ནི་ལུག་ལས་གལ་ཆེན་པོ་ཡིན་པ་དང་ངལ་གསོ་ཡི་ཉིན་མོ་ལས་བཟང་པོ་བྱེད་ཆོག་གི་ཡོད་པ་བཀའ་ཁྲིམས་དང་མཐུན་གྱི་ཡིན་ཞེས་གསུངས་སོ། ཡེ་ཤུ་ཡིས་ལག་པ་ཀྱོག་ཀྱོག་མི་དེ་ལ་གསུངས་པ། ཁྱེད་ཀྱིས་ལག་པ་བརྐྱངས་དང་། དེ་ནས་མི་དེ་ཡིས་ལག་པ་བརྐྱངས་པ་དང་ལག་པ་དེ་ལག་པ་གཞན་དང་འདྲ་བོའི་དྲག་སྐྱེད་ཐོབ་པ་རེད། འོན་ཀྱང་ཕ་རུ་ཤི་པ་རྣམས་ཕྱི་ལོགས་ལ་ཕྱིན་ནས་ཡེ་ཤུ་གསོད་དགོས་པའི་འཆར་གཞི་འཐེན་པ་རེད།